གཏམ་རྒྱུད་དེ་འདྲ་ཞིག་ཡོད་དེ། མི་ཞིག་གིས་འཛམ་གླིང་ཐོག་སྟོབས་ཤུགས་ཆེ་ཤོས་སུ་ཡིན་ཞེས་དྲིས་པ་ན། མི་རྣམས་ཀྱིས་དེར་ལན་མང་པོ་ཞིག་བཏབ་ཡོད་པ་སྟེ། ལ་ལས་གླང་པོ་ཆེ་རེད་ཟེར་བ་དང་། ལ་ལས་སེང་གེ་རེད་ཟེར་བ། ཡང་མི་ཁ་ཤས་ཀྱིས། ཀུ་རེའི་ཚུལ་དུ་རྡོ་རྗེ་རེད་ཟེར། རྡོ་རྗེ་ལ་སྟོབས་ཤུགས་ཇི་འདྲ་ཞིག་ཡོད་པ་སུས་ཀྱང་མི་ཤེས་པ་སྨོས་ཅི་དགོས། དེ་བས་ན། ལན་དེ་རྣམས་ནི་གཅིག་ཀྱང་འགྲིག་མེད། འཛམ་གླིང་ཐོག་གི་སྟོབས་ཤུགས་ཆེ་ཤོས་ནི་རྩི་ཤིང་གི་ས་བོན་རེད། ས་བོན་རྡོག་པོ་གཅིག་གི་སྟོབས་ཤུགས་ནི་དངོས་གནས་གང་ལས་ཀྱང་ཆེའོ། ཡང་གཏམ་རྒྱུད་དེ་འདྲ་ཞིག་ཡོད་དེ། མིའི་ཀླད་རུས་ནི་ཧ་ཅང་ཚགས་དམ་པ་དང་། སྲ་ཞིང་མཁྲེགས་པ་ཞིག་རེད། སྐྱེ་ཁམས་རིག་པ་དང་གཤག་ལས་རིག་པའི་མཁས་པ་རྣམས་ཀྱིས་ཐབས་ཡོད་ཚད་སྤྱད་ནས་དེའི་ཁ་སོ་སོར་འབྱེད་བསམས་ཀྱང་འབྱེད་མ་ཐུབ། རྗེས་སུ་མི་ཞིག་ལ་ཐབས་ཤེས་ཤིག་རྙེད་པ་སྟེ། རྩི་ཤིང་གི་ས་བོན་ཕྲན་ཙམ་ཞིག་ཀླད་རུས་ནང་དུ་བཏབ་ནས། དྲོད་དང་བརླན་གཤེར་ཚད་དང་རན་པར་བྱས་ཏེ། ས་བོན་དེ་དག་ལ་མྱུ་གུ་འབུས་སུ་བཅུག་མྱུ་གུ་འབུས་པ་ན་ས་བོན་དེ་དག་ལས་ཡ་མཚན་ཆེ་བའི་སྟོབས་ཤུགས་ཤིག་ཐོན་ཏེ། འཕྲུལ་ཆས་ཀྱིས་ཀྱང་ཁ་འབྱེད་མ་ཐུབ་པའི་རུས་པའི་ལྷུ་དེ་ཆག་སྐྱོན་མེད་པར་སོ་སོར་ཕྱེ་བ་རེད། རྩི་ཤིང་གི་ས་བོན་ལ་དངོས་གནས་སྟོབས་ཤུགས་ཆེན་པོ་དེ་འདྲ་ཞིག་ལྡན་ཡོད་པ་རེད། དེ་ནི་ངོ་མཚར་ཆེས་ཆེ་བའི་དོན་ཞིག་ཡིན་པས། སྤྱིར་བཏང་གི་མིས་རྟོགས་དཀའ་བ་ཞིག་རེད། འོ་ན། ཁྱོད་ཀྱིས་རྡོ་ལེབ་འོག་ཏུ་མནན་པའི་རྩྭ་མཐོང་མྱོང་ངམ། དེ་རྡོ་ལེབ་ཅི་འདྲའི་ལྗིད་པོས་མནན་པ་དང་། རྡོ་ལེབ་དང་རྡོ་ལེབ་དབར་གུ་ཅི་འདྲ་དོག་ནའང་། དེ་དག་གིས་ཀྱང་འགོག་མི་ཐུབ་པར་དཔའ་ངར་ཞུམ་མེད་ཀྱི་ངང་ནས་སྐྱེ་ཡོང་ངེས་ཡིན། དེའི་རྩ་བ་ས་འོག་ཏུ་ཟུག་ཅིང་། མྱུ་གུ་ས་ཁར་ཐོན་པ་འདི་ནི་ལྡོག་ཐབས་མེད་པའི་སྟོབས་ཤུགས་ཤིག་ཡིན་ལ། མཐར་སྟེང་དུ་མནན་པའི་རྡོ་ལེབ་ཀྱང་སྟེང་འོག་བརྗེ་གི་ཡོད། ས་བོན་རྡོག་གཅིག་ལ་འདི་འདྲའི་སྟོབས་ཤུགས་ཆེན་པོ་ཞིག་ལྡན་ཡོད་པ་རེད། རྩྭ་ཉག་མ་གཅིག་ལ་སྟོབས་ལྡན་ཞེས་ཟེར་མཁན་གཅིག་ཀྱང་མེད། འོན་ཀྱང་དེའི་སྟོབས་ཤུགས་ནི་དངོས་གནས་འགྲན་ཟླ་བྲལ་བ་ཞིག་རེད། སྟོབས་ཤུགས་དེ་འདྲ་ནི་མིག་གིས་མཐོང་རྒྱུ་མེད་པའི་སྐྱེ་སྟོབས་ཤིག་ཡིན་ནོ། རྩྭ་ཉག་མ་དེ་ཡར་དལ་བུར་སྐྱེ་བའི་ཚེ་ན། དེའི་སྟོབས་ཤུགས་ཀྱང་ཆབས་ཅིག་ཏུ་མངོན་པར་བྱེད་ལ་ཐེ་ཚོམ་མེད་དོ། དེ་ནི་སྟེང་དུ་མནན་པའི་རྡོ་ལེབ་ཀྱིས་བཀག་ཀྱང་མནན་མི་ཐུབ། རྒྱུ་མཚན་ནི་འདི་ནི་ཡུན་རིང་འགོག་ནུས་སེལ་ཐུབ་པའི་སྟོབས་ཤུགས་ཤིག་དང་། ལྡེམ་ཤུགས་དང་བརྐྱང་བསྐུམ་གྱི་ནུས་པ་ལྡན་པའི་སྟོབས་ཤུགས་ཤིག་བཟོད་བསྲན་ཆེ་ཞིང་དམིགས་ཡུལ་དུ་མ་སླེབས་ན་མཚམས་མི་འཇོག་པའི་སྟོབས་ཤུགས་ཤིག་ཡིན་པས་སོ། སྐྱེ་སྟོབས་ལྡན་པའི་ས་བོན་ཞིག་ཡིན་ཕྱིན། གལ་ཏེ། དེ་ས་ཞིང་གཤིན་པོའི་ནང་དུ་མ་ལྷུང་བར། རྫ་གསེབ་དང་རྡོ་གསེབ་སོགས་གང་དུ་ལྷུང་ནའང་། དེས་སྐྱོ་སྣང་གི་དབུགས་རིང་མི་འབྱིན་པར། འགལ་རྐྱེན་དང་འཕྲད་ཚེ་སྦྱོང་བརྡར་ཐོབ་པར་ཡིད་ཆེས་བརྟན་པོ་བྱེད་ཀྱི་ཡོད། འདི་ལྟ་བུའི་རྩྭ་ནི་སྡུག་རུས་ཐེབས་པའི་རྩྭ་ཡིན་ལ། འདི་ལྟ་བུའི་རྩྭ་ཡིས་སྤོབས་སེམས་ལྡན་པའི་སྒོ་ནས་དྲོད་ཁང་ནང་དུ་གསོ་སྐྱོང་བྱེད་པའི་མེ་ཏོག་ལ་འཕྱ་སྨོད་ཀྱང་བྱས་ཆོག་པ་ཡིན་ནོ། གཏམ་རྒྱུད་དེ་འདྲ་ཞིག་ཡོད་དེ། མི་ཞིག་གིས་འཛམ་གླིང་ཐོག་སྟོབས་ཤུགས་ཆེ་ཤོས་སུ་ཡིན་ཞེས་དྲིས་པ་ན། མི་རྣམས་ཀྱིས་དེར་ལན་མང་པོ་ཞིག་བཏབ་ཡོད་པ་སྟེ། ལ་ལས་གླང་པོ་ཆེ་རེད་ཟེར་བ་དང་། ལ་ལས་སེང་གེ་རེད་ཟེར་བ། ཡང་མི་ཁ་ཤས་ཀྱིས། ཀུ་རེའི་ཚུལ་དུ་རྡོ་རྗེ་རེད་ཟེར། རྡོ་རྗེ་ལ་སྟོབས་ཤུགས་ཇི་འདྲ་ཞིག་ཡོད་པ་སུས་ཀྱང་མི་ཤེས་པ་སྨོས་ཅི་དགོས། དེ་བས་ན། ལན་དེ་རྣམས་ནི་གཅིག་ཀྱང་འགྲིག་མེད། འཛམ་གླིང་ཐོག་གི་སྟོབས་ཤུགས་ཆེ་ཤོས་ནི་རྩི་ཤིང་གི་ས་བོན་རེད། ས་བོན་རྡོག་པོ་གཅིག་གི་སྟོབས་ཤུགས་ནི་དངོས་གནས་གང་ལས་ཀྱང་ཆེའོ། ཡང་གཏམ་རྒྱུད་དེ་འདྲ་ཞིག་ཡོད་དེ། མིའི་ཀླད་རུས་ནི་ཧ་ཅང་ཚགས་དམ་པ་དང་། སྲ་ཞིང་མཁྲེགས་པ་ཞིག་རེད། སྐྱེ་ཁམས་རིག་པ་དང་གཤག་ལས་རིག་པའི་མཁས་པ་རྣམས་ཀྱིས་ཐབས་ཡོད་ཚད་སྤྱད་ནས་དེའི་ཁ་སོ་སོར་འབྱེད་བསམས་ཀྱང་འབྱེད་མ་ཐུབ། རྗེས་སུ་མི་ཞིག་ལ་ཐབས་ཤེས་ཤིག་རྙེད་པ་སྟེ། རྩི་ཤིང་གི་ས་བོན་ཕྲན་ཙམ་ཞིག་ཀླད་རུས་ནང་དུ་བཏབ་ནས། དྲོད་དང་བརླན་གཤེར་ཚད་དང་རན་པར་བྱས་ཏེ། ས་བོན་དེ་དག་ལ་མྱུ་གུ་འབུས་སུ་བཅུག་མྱུ་གུ་འབུས་པ་ན་ས་བོན་དེ་དག་ལས་ཡ་མཚན་ཆེ་བའི་སྟོབས་ཤུགས་ཤིག་ཐོན་ཏེ། འཕྲུལ་ཆས་ཀྱིས་ཀྱང་ཁ་འབྱེད་མ་ཐུབ་པའི་རུས་པའི་ལྷུ་དེ་ཆག་སྐྱོན་མེད་པར་སོ་སོར་ཕྱེ་བ་རེད། རྩི་ཤིང་གི་ས་བོན་ལ་དངོས་གནས་སྟོབས་ཤུགས་ཆེན་པོ་དེ་འདྲ་ཞིག་ལྡན་ཡོད་པ་རེད། དེ་ནི་ངོ་མཚར་ཆེས་ཆེ་བའི་དོན་ཞིག་ཡིན་པས། སྤྱིར་བཏང་གི་མིས་རྟོགས་དཀའ་བ་ཞིག་རེད། འོ་ན། ཁྱོད་ཀྱིས་ རྡོ་ལེབ་འོག་ཏུ་མནན་པའི་རྩྭ་མཐོང་མྱོང་ངམ། དེ་རྡོ་ལེབ་ཅི་འདྲའི་ལྗིད་པོས་མནན་པ་དང་། རྡོ་ལེབ་དང་རྡོ་ལེབ་དབར་གུ་ཅི་འདྲ་དོག་ནའང་། དེ་དག་གིས་ཀྱང་འགོག་མི་ཐུབ་པར་དཔའ་ངར་ཞུམ་མེད་ཀྱི་ངང་ནས་སྐྱེ་ཡོང་ངེས་ཡིན། དེའི་རྩ་བ་ས་འོག་ཏུ་ཟུག་ཅིང་མྱུ་གུ་ས་ཁར་ཐོན་པ་འདི་ནི་ལྡོག་ཐབས་མེད་པའི་སྟོབས་ཤུགས་ཤིག་ཡིན་ལ། མཐར་སྟེང་དུ་མནན་པའི་རྡོ་ལེབ་ཀྱང་སྟེང་འོག་བརྗེ་གི་ཡོད། ས་བོན་རྡོག་གཅིག་ལ་འདི་འདྲའི་སྟོབས་ཤུགས་ཆེན་པོ་ཞིག་ལྡན་ཡོད་པ་རེད། རྩྭ་ཉག་མ་གཅིག་ལ་སྟོབས་ལྡན་ཞེས་ཟེར་མཁན་གཅིག་ཀྱང་མེད། འོན་ཀྱང་དེའི་སྟོབས་ཤུགས་ནི་དངོས་གནས་འགྲན་ཟླ་བྲལ་བ་ཞིག་རེད། སྟོབས་ཤུགས་དེ་འདྲ་ནི་མིག་གིས་མཐོང་རྒྱུ་མེད་པའི་སྐྱེ་སྟོབས་ཤིག་ཡིན་ནོ། རྩྭ་ཉག་མ་དེ་ཡར་དལ་བུར་སྐྱེ་བའི་ཚེ་ན། དེའི་སྟོབས་ཤུགས་ཀྱང་ཆབས་ཅིག་ཏུ་མངོན་པར་བྱེད་ལ་ཐེ་ཚོམ་མེད་དོ། དེ་ནི་སྟེང་དུ་མནན་པའི་རྡོ་ལེབ་ཀྱིས་བཀག་ཀྱང་མནན་མི་ཐུབ། རྒྱུ་མཚན་ནི་འདི་ནི་ཡུན་རིང་འགོག་ནུས་སེལ་ཐུབ་པའི་སྟོབས་ཤུགས་ཤིག་དང་། ལྡེམ་ཤུགས་དང་བརྐྱང་བསྐུམ་གྱི་ནུས་པ་ལྡན་པའི་སྟོབས་ཤུགས་ཤིག་བཟོད་བསྲན་ཆེ་ཞིང་དམིགས་ཡུལ་དུ་མ་སླེབས་ན་མཚམས་མི་འཇོག་པའི་སྟོབས་ཤུགས་ཤིག་ཡིན་པས་སོ། སྐྱེ་སྟོབས་ལྡན་པའི་ས་བོན་ཞིག་ཡིན་ཕྱིན། གལ་ཏེ། དེ་ས་ཞིང་གཤིན་པོའི་ནང་དུ་མ་ལྷུང་བར། རྫ་གསེབ་དང་རྡོ་གསེབ་སོགས་གང་དུ་ལྷུང་ནའང་། དེས་སྐྱོ་སྣང་གི་དབུགས་རིང་མི་འབྱིན་པར། འགལ་རྐྱེན་དང་འཕྲད་ཚེ་སྦྱོང་བརྡར་ཐོབ་པར་ཡིད་ཆེས་བརྟན་པོ་བྱེད་ཀྱི་ཡོད། འདི་ལྟ་བུའི་རྩྭ་ནི་སྡུག་རུས་ཐེབས་པའི་རྩྭ་ཡིན་ལ། འདི་ལྟ་བུའི་རྩྭ་ཡིས་སྤོབས་སེམས་ལྡན་པའི་སྒོ་ནས་དྲོད་ཁང་ནང་དུ་གསོ་སྐྱོང་བྱེད་པའི་མེ་ཏོག་ལ་འཕྱ་སྨོད་ཀྱང་བྱས་ཆོག་པ་ཡིན་ནོ།